ད་ས་སྐྱ་འཕགས་པའི་སྐབས་ཐོག་ནས་ད་ཕྲན་བུའི་ཆོལ་ཁ་གསུམ་ཟེར་གསུངས་པ་དེ་ཞིབ་ཚགས་པོ་ཅིག་ཕ་གིའི་སྒྲིག་འཛུགས་རུ་བཟོས་ནས་ཕལ་ཆེར་བྱུང་མི་འདུག་བ། ད་དགའ་ལྡན་ཕོ་བྲང་ཚུགས་ནས་ཅིག་ཕལ་ཆེར་མདོ་སྨད་ཁུལ་དུ་ཨ་ལས་ཕལ་ཆེར་སྐབས་གཅིག་ལ་ཅིག་བོད་གཞུང་ནས་དགའ་ལྡན་ཕོ་བྲང་ནས་མར་འབྲེལ་བ་བྱེད་ཡ་ཅིག་ཏོག་ཙམ་ཅིག་ཕ་གི་ཚོད་འཛིན་བྱེད་ཡ་རབ་དེ་འདྲ་ཅིག་ཕལ་ཆེར་བྱུང་ཡོད་ས་རེད། ཞིབ་ཚགས་པོ་གང་མི་ཤེས། ཨ་ནི་ཁམས་ཁུལ་ཆ་བཞག་ནས་ད་ཅིག་ས་མཚམས་དེ་ངེས་མེད་བཟོ་འདྲ་བྱས་བྱས། ད་གང་ལྟར་ཤར་དར་རྩེ་མདོ་བར་དུ་མར་ཅིག་འབྲེལ་བ་ཅིག་འདུག་སེ་ཡོད་བསྡད་པའི་བཟོ་འདྲ་ཅིག་ད་ཡིན་ན་ཡང་གང་ལྟར་སྒྲིག་འཛུགས་བྱས་ནས་ཡག་པོ་ཅིག་བྱུང་ཡོད་མ་རེད། ད་ཨ་ནི་ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ཅིག་ད་སོ་སོ་སོའི་དཔོན་ཁག་དང་ཅིག་བླ་ཁག་དེ་ཚོ་བྲལ་ཏེ་སོ་སོ་སོའི་ད་ལུང་ཆུང་ནང་གི་སྤུན་ཆུང་བཟོ་འདྲ་ཅིག་འདུག་བསྡད་བསྡད་མ་གཏོགས་ཅིག་བོད་གཅིག་གྱུར་གྱི་འདུ་ཤེས་དང་བོད་སྤྱི་པའི་ཅིག་སེམས་ཁུར་བླངས་བྱེད་མཁན་བྱུང་མི་འདུག་ག་ཨ་ནི་བླ་ཆེན་ཚོ་ཆ་བཞག་ནས་སོ་སོའི་ཆོས་བརྒྱུད་སོ་སོའི་དགོན་པ་དེའི་ཉེ་འཁོར་དེ་དེ་མ་གཏོགས་བོད་སྤྱི་ལ་ཡང་དགོངས་པ་བཞེས་མཁན་བྱུང་མི་འདུག་ག་ད་འཐུས་ཤོར་ཞེ་པོ་ཕྱིན་ཤག་ཡང་ཡང་དེ་ཕྱིན་པ་ཡིན་ན་དུས་རབས་དགུ་པའི་ནང་ལ་ཨ་ནི་མངའ་བདག་ཁྲི་རལ་པ་ཅན་བཀྲོངས་ནས་ད་དེ་ནས་སྲས་རོ་ཅིག་ད་ཡོད་འདུག་དེ་དེ་བྱས་ཨ་ནི་ཁོ་གང་ལྟར་ཨ་ནི་བོད་སིལ་བུ་ཆགས་བྱས། འཐུས་ཤོར་ཚང་མ་དེ་དུས་ནས་ཕྱིན་པ་རེད་ད། ད་ཡིན་བྱས་གི་ཚར་རོ། ཟ་ཡིན་ང་ཚོ་དགའ་ལྡན་ཕོ་བྲང་ཚུགས་ནས་ཅིག་སྐུ་མདུན་སྐུ་གོང་མས་ཁམས་ཁུལ་ལ་མར་ཨ་ནི་ཁམས་ཀྱི་དམག་མི་དེ་ཁྱེད་རང་ཚོ་རྒན་པ་ཁ་ཤས་ཡོད་ཙང་དེ་ཤེས་ལྡན་ཡག་པོ་འདུག་ང་ད་དཔའ་མདའ་རབ་དགའ་ཡོད་པ། དཔའ་མདའ་སྟོབས་རྒྱལ་བྱས། ཨ་ནི་དཔའ་མདའ་གཅིག་པུ་ཁ་སང་ང་ཚོ་གཞུང་གི་གཞུང་ཞབས་དེ་བྱེད་ཚར་ནས་བྱས་པ་ད། ཆབ་མདོ། གཞིས་ཀ་ཆབ་མདོ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་གི་ལས་ཀ་བྱས། དེ་ནས་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ལོགས་སླེབས་པ་རེད། དཔའ་མདའ་སྟོབས་རྒྱལ། ཨ་ནི་དཔའ་མདའ་རབ་དགའ་རྒྱ་གར་ལ་ཡར་བསྡད་དེ་ཡོད་རེད། གུང་ཁྲན་ཡིན་ན་ཅི་རེད་ཅི་ཟེར་ནས་དེ་ཚོ་ཡང་དོགས་པ་རུ་ཅིག་བྱེད་དགོས་རེད། དཔའ་མདའ་རབ་དགའ་ད་ལྟ་གྲོངས་ཚར་རེད། ཚར་གཅིག་ཀ་བློན་སྦུག་ལ་ང་གཉིས་ཐུག་རེད། དེ་དུས་དཔའ་མདའ་རབ་དགས་དེ་ཟེར་འདུག་སྐུ་མདུན་སྐུ་གོང་མས་ཨ་ནི་ཁམས་ཀྱི་ཕ་གི་ས་སྲུང་མཁན་དེ་དབུས་ནས་མར་བོད་དམག་མ་བཏང་བྱས། མར་ཁམས་རང་ནས་ཡུལ་དམག་བསྐོངས་ནས་ཁམས་པ་རང་གི་རང་ས་རང་སྲུང་བྱེད་ཡ་ཅིག་གི་སྐུ་གོང་མའི་དགོངས་པ་དེ་བཞེས་སོང་། དེ་དུས་ཙ་ནས་ལུང་ཤར་དམག་སྤྱི་རེད། ཨ་ནི་ལུང་ཤར་གྱིས་ཨའོ་ད་ཁམས་པའི་ལག་པར་ཨ་ནི་མེ་མདའ་རྩིས་སྤྲད་ཅིག་བྱས་པ་ཡིན་ན་ད་བར་སྐབས་ད་བོད་དམག་གི་བརྡབ་གསིག་མང་པོ་ཕྱིན་ཚར་རེད། དེ་འདྲ་ཡིན་དུས་ཙ་ནས་ད་ག་འདྲ་བྱས་ཡོང་ཟེར་ནས་ཨ་ནི་དེ་ལམ་ལ་ཕྱིན་མ་སོང་། ད་དེ་ལམ་ལ་མ་ཕྱིན་པའི་ཁ་ཐུག་ལ་སྐུ་མདུན་སྐུ་གོང་མས་ཡང་དགོངས་པ་བཞེས་ཡ་ཅིག་ཁམས་ཀྱི་དཔོན་ཁག་ཚོ་དཔོན་ཁག་གི་བུ་དེ་འདྲས་ལྷ་ས་ཡ་ག་སོག་རེད་ཡ། ག་སོག་དེ་སློབ་སྦྱོང་སྤྲོད་ཡ་དེ་འདྲས་ཅིག་ཡང་དགོངས་པ་བཞེས་སོང་། དེ་བྱུང་མ་སོང་། མཐའ་མར་དེ་ད་དགོན་ཁག་ཚོ་ལ་མར་ཡང་འབྲེལ་བ་དཔེ་ཟབ་པོ་གནང་ཡ་ཅིག་དེ་འདྲ་ཅིག་གི་ད་དགོངས་པ་བཞེས་མ་གཏོགས་ཨ་ནི་མ་ལྷག་པ་ཞིག་ཅིག་དེ་འདྲ་བྱས་སོང་ཟེར་ང་རབ་དགས་ས་ས་དེ་འདྲ་ཡང་ཁྱེད་རང་ཚོ་ངེས་དགོས་ཡ་ཅིག་རེད་ཤག་བྱས་སོང་ང་འཇུ་ཆེན་ཐུབ་བསྟན་གྱིས་ཟེར་གྱི་ཡོད། ཐོག་མར་ཨ་ནི་སྡེ་དགེ་ད་སྡེ་དགེ་འབྲི་ཆུ་ཤར་རྒྱུད་དང་ནུབ་རྒྱུད་བྱས་ནས་ཨ་ནི་སྐབས་གཅིག་མར་བོད་དམག་དེ་མར་ཡོང་ནས་རྒྱ་མི་མར་ཕུད་པའི་ཁ་ཐུག་ལ་ཡ། དེ་སྡེ་དགེ་ཚོས་ཞེ་པོ་དགའ་པོ་བྱས་པ་ས་ད་ལྷ་དམག་ཕེབས་ཀྱི་འདུག་ཟེར། ད་བོད་གཞུང་གི་ལྷ་དམག་ཕེབས་སོང་ཟེར་ནས་དཔེ་དགའ་པོ་བྱས་པ་ས། དེ་ནས་ཟླ་བ་རོ་ཁ་ཤས་ཕྱིན་བྱས་ད་ལོ་རེ་ཟླ་བ་ཁ་ཤས་ཕྱིན་མི་འགྲོ་ད་དེ་འདྲའི་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་བོད་དམག་ཚོས་བརྡབ་གསིག་དགའ་རུ་བཏང་བ་འདྲ་འདུག་ག་བརྡབ་གསིག་དགའ་རུ་བཏང་ཅིག་སྒྲིག་ཆས་ཅིག་དགོས་རེད་ཟེར་ཨ་རོ་དེ་འདྲ་ཅིག་ཞེ་པོ་བྱས་བྱས་ཨ་ནི་བོད་དམག་ཡང་ཡར་འཐེན་པ་ཡིན་ན་ག་ད་ཡང་ཅིག་རྒྱ་དམག་སླེབས་ནས་ཨ་ནི་བོད་དམག་ཚོ་འཐེན་དགོས་ཆགས་པ་ཡིན་ན་ག་ཡིན་ན་ཅིག་བྱས་ནས་བྱས་ཙང་ནས་ཨ་ནི་བོད་དམག་སྡོད་སའི་ཅིག་སྒྲིག་ཁང་དེ་ཚོ་ནང་ལོགས་ལ་ཡ་ཨ་ནི་ཁམས་པ་ཚོས་ཨ་ནི་བོད་དམག་ཕྱིན་ཚར་རོ། ད་གདན་དེ་ཚོ་བྲལ་བཀོག་བྱས་འདི་ཁྱེར་ཟེར་ནས་མར་དེ་གདན་མར་གཡུག་བྱས་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་བྱུང་བ་རེད་ཟེར་ཡ་དེ་འཇུ་ཆེན་ཐུབ་བསྟན་གྱིས་ང་ཚོ་ད་ག་སྐད་བཤད་བསྡད་པ་གི་འདྲ་བ་དེ་འདྲ་སྐད་བཤད་འདུག་ས་དེ་འདྲ་ཡིན་དུས་ད་བྱབ་ཆ་ཚང་ང་རང་ཚོ་སྐྱེལ་ཚར་ད་ར། ད་ཨ་འདའི་དུས་ཚོད་དེ་ཅིག་དེ་སྔ་ཡིན་ནའི་ལོ་སྟོང་ཕྲག་རིང་ལ་ཆབ་སྲིད་ཀྱི་འཕོ་འགྱུར་ཞེ་པོ་ཕྱིན་པ་རེད་དེ། ཡིན་ནའི་ཅིག་བོད་མི་རིགས་འདུག་ཟིན་མཁན་དེ་ཕལ་ཆེར་ང་ཚོའི་སྐད་ཡིག་དེ་དང་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཟིན་འདུག་བ། མ་འོངས་པ་ལ་ཡིན་ནའི་བོད་མི་རིགས་ཀྱི་སྙིང་སྟོབས་སྐྱེ་ཡ། ཨ་ནི་བོད་མི་རིགས་ཀྱི་ཐོབ་ཐང་རྩོད་ཡག་གི་རྩ་བ་ཐུག་ས་དེ་ང་རང་ཚོའི་རིག་གཞུང་ཐུག་བསྡད་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ཐད་ཀར་ཆབ་སྲིད་སྐད་ཆ་མ་རེད། དོན་གྱི་ཁོ་ཆབ་སྲིད་ཀྱི་མ་རྩ་རུ་ཁོ་སོ་སོའི་མི་རིགས་ཀྱི་ད་སྐད་ཡིག་ཟུར་ཟའི་ཡོད་བསྡད་པ། ལྟ་གྲུབ་ཟབ་པོ་ཞེ་པོ་ཅིག་ཡོད་བསྡད་པའི་ད་མི་རིགས་ཀྱི་རྣམ་པ་དེ་ད་ང་ཚོ་མི་རིགས་ཀྱི་ཐོབ་ཐང་ཟེར་མིན་དེ་དེ་རེད་པ་ཡ།